ཕྱི་ལོ་2016་ལོ་གསར་པ་འདི་ལ་ཡང་གུས་པ་བསྟན་འཛིན་འཇམ་དབྱངས་ནས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལོ་གསར་པ་འདུག་སེ་ཆགས་ཡོང་དུས་རྣམ་པ་ཚོ་གི་སེམས་ནང་ལོགས་ལ་རེ་བ་དང་མ་བཟུང་ནས་རེད། སེམས་ཤུགས་དེ་བརྟན་པོར་འགྲོ་བ་དང་། རྣམ་པ་ཚོའི་གི་འཆར་སྣང་དང་འཆར་གཞི་ཁག་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། ད་ལོ་གསར་པ་འདུག་སེ་ཆགས་ཡོང་དུས་རྣམ་པ་ཚོའི་གི་སེམས་ནང་ལོགས་ལ་དམ་བཅའ་དང་མ་བཟུང་ནས་ཁག་བཞག་ཡོད་ཤག་ཤག་རེད། ང་རང་འདྲ་བོ་ཆ་བཞག་པ་ར་ཞིག་ཡིན་ན་ཁ་སང་དུ་ཨ་རི་ནས་ཚུར་སློབ་སྦྱོང་བྱས་རྗེས་ཚུར་འབྱོར་མ་ཐག་ཏུ་སྤྱི་འཐུས་ཀྱི་འོས་མི་ལ་འཁོད་པ་རེད། འོས་མི་ལ་འཁོད་མ་ཐག་ཏུ་མི་མང་ཐུག་དགོས་ཡ་གལ་ཆེན་པོ་བརྩིས་པའི་ཐོག་ནས་ས་གནས་ས་ཐོག་ལ་སྐོར་སྐྱོད་བྱེད་གར་འགྲོ་བ་ཡིན། རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ད་ལྟའི་ཆ་ལ་ཡ་གཞོན་སྐྱེས་ལ་གཞོན་སྐྱེས་བཅས་ལ་ཡིད་ཆེས་བྱས་པ་ལ་བརྟེན་ནས་མི་གྲངས་20་ནང་ལ་སླེབས་ཤག་རྣམ་པ་ཚོ་བསྐྱར་དུ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་རང་གི་དམ་བཅའ་འདི་ཡང་མི་མང་ཚོའི་གི་རྩ་ལ་ཐུག་དུས། ངེད་ཀྱིས་ད་ལྟ་བྱ་ཚིག་གསུམ་གྱི་ཐོག་ནས་སྤྱི་འཐུས་ལ་ཡར་ལངས་ཀྱི་ཡོད་ཞེས་ཞུས་བསྡད་ཡོད། འདི་བྱ་ཚིག་གསུམ་འདི་ང་རང་གི་ལོ་འདིའི་དམ་བཅའ་ཡང་ཡིན་ཞེས་རྣམ་པ་ཚོ་ལ་ཞུ་ཡ་ཡིན། བྱ་ཚིག་གསུམ་ནང་ལོགས་ནས་དང་པོ་འདི་གོ་དོན་རྟོགས་དགོས་འདུག་ཞེས་ངས་ཞུས་བསྡད་ཀྱི་ཡོད། གཞིས་ཆགས་ཅིག་གི་ནང་ལོགས་ལ་དཀའ་ངལ་ཞིག་འཕྲད་བསྡད་ཡོད་ན་དཀའ་ངལ་དེ་ཡིན་པ་དེ་ཧ་གོ་བའི་ཐོག་ནས་གོ་དོན་དེ་རྟོགས་དགོས་ཡ་གལ་ཆེན་པོ་རེད། གོ་དོན་ཡག་ཤོས་དེ་མི་མང་རྣམ་པ་ཚོ་གིས་རྟོགས་ཐུབ་ཀྱི་རེད། གལ་སྲིད་ང་རང་སྤྱི་འཐུས་ཀྱི་ཞབས་བཀྱག་ལ་ཐོབ་པ་རེད་ཅེ་ན་མི་མང་རྣམ་པ་ཚོ་ལ་གོ་དོན་རྟོགས་ཡ་ཆེད་དུ་ནུས་པ་སྤེལ་གྱི་ཡིན་ཞེས་ནས་ཞུ་ཡ་ཡིན། དེ་དང་ཆབས་ཅིག་བྱ་ཚིག་གཉིས་པ་དེ་ཉམས་ཞིབ་ཚད་དང་ལྡན་པ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། དཀའ་ངལ་དེ་བྱུང་དགོས་པའི་རྒྱུ་མཚན་རྩད་གཅོད་ཡ་ལ་ཉམས་ཞིབ་ཚད་དང་ལྡན་པ་བྱེད་དགོས་རེད། དེ་ཡིན་དུས་ང་རང་འདྲ་བོ་ཆ་བཞག་པ་རེད་ཅེ་ན་ཨ་རི་ལ་སློབ་སྦྱོང་བྱེད་སྐབས་ཉམས་ཞིབ་བྱས་པའི་ཐོག་ནས་སློབ་སྦྱོང་བྱས་པ་ཡིན། ཉམས་ཞིབ་ཀྱི་སློབ་ཚན་ཁོ་རང་ཟུར་དུ་ལེན་པ་ཡིན། དེ་ཡིན་དུས་ཉམས་ཞིབ་ཀྱི་ཐོག་ལ་རྣམ་པ་ཚོ་ལ་དམིགས་བསལ་ཐུགས་ཕན་གསོས་ཀྱི་རེད་ཞེས་ནས་ཞུ་ཡ་ཡིན། གསུམ་པ་དེ་ད་ཉམས་ཞིབ་བྱས་ཚར་བའི་རྗེས་ལ་རྒྱུ་མཚན་རྩད་གཅོད་ཐུབ་ཀྱི་རེད། རྒྱུ་མཚན་རྩད་ཚར་བའི་རྗེས་ལ་ཐབས་ལམ་མང་པོ་ཞིག་ཐོན་ཡོང་གི་རེད། ཐབས་ལམ་བཟང་ཤོས་དེ་ལག་བསྟར་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ལག་བསྟར་བྱེད་མཁན་དེ་འཛིན་སྐྱོང་བཀའ་ཤག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་གི་དམ་བཅའ་གསུམ་པ་དེ་འཛིན་སྐྱོང་བཀའ་ཤག་གིས་ལག་བསྟར་བྱེད་ཡའི་ཆེད་དུ་ཕྱག་རོགས་ཞུ་གི་ཡིན་ཞེས་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན། དེ་དང་མཉམ་དུ་རྣམ་པ་ཚོ་ཚང་མ་ལ་ད་ལོ་གསར་པ་དེ་ལ་བཀྲ་ཤིས་ལོ་ལེགས་ཡོང་བ་དང་། ད་ང་རང་འདྲ་བོ་ཆ་བཞག་ན་ད་ལྟ་དྲིལ་བསྒྲགས་སྤྱི་འཐུས་དང་འབྲེལ་བའི་དྲིལ་བསྒྲགས་དེ་ངོ་དེབ་ནང་ལོགས་ལ་འདུག་སེ་བྱས་བསྡད་ཡོད། ངོ་དེབ་ནང་ལོགས་ལ་ད་ལྟ་ཤོག་ལྷེ་གསར་པ་བསྟན་འཛིན་འཇམ་དབྱངས་for དབུས་གཙང་སྤྱི་འཐུས་ཞེས་བསྟན་འཛིན་འཇམ་དབྱངས་དབུས་གཙང་སྤྱི་འཐུས་འོས་མི་ཞེས་བྱས་འདུག་སེ་འཁོད་བསྡད་ཡོད། དེ་ཡིན་དུས་རྣམ་པ་ཚོས་ཀྱི་དེའི་གི་ད་ལྟ་མདུན་ཤོག་དེ་ལ་ལེམ་ས་ལའིཀ་ཞེས་ཀྱི་བ་ཊན་ཅིག་ཡོད་རེད། དེའི་ལེན་པ་རེ་བཞིན་རྣམ་པ་ཚོས་ཀྱི་ངེད་ཀྱི་ད་ལྟ་སྤྱི་འཐུས་ཀྱི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་གསན་གཟིགས་གནང་ཐུབ་ཀྱི་རེད་ཞེས་ནས་ཞུ་ཡིན། དེ་ཡིན་དུས། དེ་དང་ཆབས་ཅིག་ཁ་སང་ངས་ཡང་ཉི་མ་ཁ་ཤས་ཅིག་སྔོན་ནས་ད་ལྟ་གསོལ་ཀྲབ་བཙོང་ས་དུ་བ་ལ་སྐོར་སྐྱོད་བྱས་དང་བྱེད་བཞིན་པ་ཡིན། རྣམ་པ་ཚོ་ད་ལོ་གསོལ་ཀྲབ་དེའི་ཚོང་དེ་ཡག་པོ་ཞེ་དྲག་འགྲོ་གི་མེད་ས་རེད། མྱུར་དུ་གནམ་གཤིས་གྲང་མོ་ཐོན་ཡའི་སྨོན་འདུན་ཡོད། ད་ཙམ་སྤྱི་ཡོངས་ནས་ཁོར་ཡུག་འགྱུར་ལྡོག་འགྲོ་གི་ཡོད་དུས་གནམ་གཤིས་དེ་ཡང་ཏོག་ཙམ་འགྱུར་བ་འགྲོ་གི་ཡོད་ཡོད་ཀྱི་བཟོ་འདྲ་ཞིག་འདུག་འོན་ཀྱང་རྣམ་པ་ཚོ་རེ་བ་དེ་ག་དུས་ཡིན་ནའི་བཟང་ས་ནས་བརྒྱབ་པའི་ཐོག་ནས་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་མི་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བའི་སྨོན་འདུན་ཞུས་པ་དང་ཆབས་ཅིག་རྣམ་པ་ཚོ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་དང་བསྐྱར་དུ་རྣམ་པ་ཚོས་ཀྱིས་གཞོན་སྐྱེས་བཅས་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངོས་གཞིའི་འོས་བསྡུ་དེ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།